ཨོ་སི་དེ་ཡ་ཁོ་ཉིན་ཅི་ང་གཉིད་མི་འདའ་འོ་དེ་མི་དེ་ཤི། ནམ་ཟོ། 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 ཁ་ཅིག་ཁ་ཅིག་ཤེས་སེ། ཤེས་སེ། མ་ནམ་ཟོ་ལ་ས་པོ་ཅི་དེ་ཡ། པོ་ཅི་དེ་ཡ། ཁ་ཅིག་ཤེས་སེ། ན་ན། ཁར་གོ། སྙིང་རྗེ་ཆུར། ཀ་ལང་ཅི་ཀ་ལང་ཐམ་ད། ཨོ་ཡ། དྲི་སེ། ཧའི་ལབ། ཧྥ་ལན་གི་ཤི། ཨེན་ཏང་ཙན་པེ་ཁྱེད་རང་ཨེན་ཏང་ཡིན་པེ། ཡ་ཡ། ཀ་ཀ་ཏང་ཡིན་པེ། ཀ་ཀ། ཡ་ཡ། ཡ་ཇུ་ཀ་ཀ་ཏང་ཡིན་པ། ད་ལྟ་བཀྲ་ཤིས་ལས་ཀ་ནས་སླེབས་སོང་། ད་ཁ་ལག་བཟོས་ཚར་ཡིན། ཡེ། འདི་ཕ་རེད། ཚ་པོ་ཚ་པོ། འདི་གོ་བི་དང་ཤ། སབ་ཇི། འབྲས། འབྲས་ང་ཟེར་ར། འདི་བཀྲ་ཤིས་སླེབས་སོང་། ཁ་ལག་བཟོས་ཡོང་སོང་། བཀྲ་ཤིས་གཅིག་ལ་ད། སབ་སི་ཀ་རའིབ་གཅིག་ལ་མི་འདི། ཁ་ལག་ཞིམ་པོ་བཟོས་ཤག་མེག་སི་ཁ་ལག་དེ་ཞིམ་ཐག་ཆོད་བཟོས་ཤག་ད་ཁ་ལག་ཟ་ཡ་རེད། ཁ་ལག་ཏེས་མ་ཏེ་ཏེས་མ་ཏེ་ཞིམ་ཐག་པོ་བཟོས་ཤག་ལེ། ཡ་ལེ་ཨོ་ཀེ། ཨ་ནི་ད་ཡང་དེང་སང་མི་པར་རྒྱག་ནས་པའི་ད་དཀའ་ལས་ཞུ་རྒྱག་འདུག་ཨ་ནི་ཚང་མས་སབ་སི་ཀ་རའིབ་བྱེད་མཁན་ལ་ཐུགས་རྗེ་ཆེ་བྱེད། ཨ་ནི་སབ་སི་ཀ་རའིབ་མ་བྱེད་མཁན་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཡ་ད་དེ་རིང་ང་ཚོ་འདི་བྱུག་ར་ག་རེ། མུག་བང་མི་འདུག་ད་ག་ལ་ཟ་གེ་ཟ་གེ་བཀྲ་ཤིས་ང་རེ། སྐད་ཆ་ཞིག་རག་གི་མི་འདུག་བུ་མོ་རང་གི་ཀྲོ་ལེ་བྲིས་ཡོད་ས་ཨ་ཚ་ཚ་གི་ཀྲོ་ལེ་བྲིས། འདི་ག་རེ་ཤ་ཡོད་ཤ་མེད། Oh God. ཁ་ལག་ཟ་ཡས་ཟ་ཡས་མ་རེད། བཀྲ་ཤིས་ང་ཡི་ཁ་ལག་ཟ་ཡས། བཀྲ་ཤིས་ཁ་ལག་རྦད་དེ་ཡག་བཟོས་ཡོད། ཞིམ་པ་ཡོད་ད། བཀྲ་ཤིས་ཀྱི་ལག་པ་དྲོ་ཆེ། སྤུ་གུ་དེ་ཚོ་བཀྲ་ཤིས་ཀྱི་ཁ་ལག་དགའ་ཆེ་རེད་བ། པཱ་ལགས་ཁ་ལག་ཞིམ་པ་དེ་ལོས། བཀྲ་ཤིས་ཞིམ་པོ་བཟོས་ད་ཁ་ལག་ཨ་ནི་ཡང་ང་འབྲས་དགའ་བོ་ར། བཀྲ་ཤིས་བག་ལེབ་དགའ་བོ་ར། བཀྲ་ཤིས་ཤོད་ད། ཀ་ཀ་བཏང་ཡིན་པས། ཨ་ཡ་བྷ་ར་བོ། དེ་ཤོད་ད། དེ་ཤོད། དེ་ཤོད། དེ་མ་མུམ་སི་དེ་ཤོད། ཤོད། བྷ་ར་བོ། དེ་བག་ལེབ་ཚ་པོ་ཚ་པོ། ཡ་ཤོད། ང་བག་ལེབ་བཟོས་འདུག་ར། བིང་པོ་ར་རླུང་མེད། ཡ་ཤོད་མ་མུ་དེ་དེ་ཡ། ཤོད་མ་དེ་དེ་ཤོད། དེ་ཤོད། མ་མུ་དེ་དེ་ཤོད། No, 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 no. ཕེ་དེ་ཤི་ཁྱེད་ར་ཕེ་དེ་ཤི། བཀྲ་ཤིས་ཤོད་ད་ད། ཨ་ཕ་ཨིན་ཇི་ཤོད། ད་དེ་ཤོད་དེ། མ་མ་དེ་མ་དེ། ཁ་མི་འདུག་མ་མུམ་ས། ཁ་ཤི། སྤུ་གུ་ཚོ་ལྟ་བར་འགྲོ་ར་དེ་རིང་ཨ་མ། རི་མོ་བ་ཞིག་ཡིན་མ། ཉུང་ངུ་ཁ་ལག་ཟ་ལེ་རོ། ག་རེ། ཉ། གཙང་མ་བཟོས་ཚར་རྒྱུ་ཉོས་རེད། གཙང་མ་བཟོས་ཚར་རྒྱུ་ཉོས། དེ་ག་རང་བཟོས་ཟེར། མི་ཚ་ཉུང་འགྲོ་བཞག་བཀྲ་ཤིས་ཡོད་ཅེས་མི་ཡོང་། ཡ་ད་དེ་རིང་ཡང་བཀྲ་ཤིས་ང་མུག་བང་ད། མུག་བང་། འོང་དེ་བྱེད་དགོས་སོང་། མུག་བང་ན་ཡིན་གྱི་ལེ་ད་ད་ང་མེད་ད་ག་རེ་མི་འོང་ནི། མུག་བང་། མུག་བང་། ནོ་ནོ། དེ་ནི་ཤི། ཧ་དུ་ཧ་དུ། ལུག་དེ་ཟ་མོ་ལ། ང་ཚོ་ཁ་ཤས་མོ་ཆུ་བ་ད། མོ་ཀ་ལ་ཅིག་ལ་བ་ད། བཀྲ་ཤིས་ད་འདི་ཟླ་བ་ཆུ་རུ་ཡོད་ཞུ་ཐུབ་ལ། ཁ་ཚ་ང་གཟུགས་པོ་འདི་བདེ་མེད། ནོ། ད་ག་རེ། བཀྲ་ཤིས་འདི་ཟླ་བ་འདི་ཆུ་རུ་དཔེ་མང་ཞུ། ཁ་ཚ་ང་ན་ར། ཆུ་རུ་ཞུ། ད་ཡང་ས་ཡིན་ཆུ་རུ་ཞུ། སྤུ་གུ་བ་ཏི་ལི་ཀྲུ་ར་འོང་འདི་ཆུ་རུ་ཞུ། ལས་ཀ་སྐྱིད་པོ་འདུག་ནང་སྐྱིད་པོ་འདུག་ཁོ་ལ། ཁྱེད་རང་འཚོ་བ་ག་འདྲ་འདུག་ནང་སྐྱིད་པོ་འདུག་ལ་ཡིན་མེད་ད། སྤུ་གུ་ལྟ་ན་སྤུ་གུ་ལྟ་ན་ང་དྲི་བ་ཞིག་བཏང་འདུག་སྤུ་གུ་ལྟ་ན་ཡག་ས་རེད་ཡ། ལས་ཀ་བྱས་ན་ཡག་ས་རེད། ནང་འདི་ནི། ད་གང་ཞིག་གཉིས་ཆ་འཚོ་བ་ལེན་ནའང་དགོས་ར། འཚོ་བ་ལེན་དགོས་ར། ཉི་མ་གཉིས་ནང་བསྡད་དགོས་ར། ཁྱོད་རང་ག་རེ་དཀའ་ལས་ཁག་མཐོང་འདུག་སྤུ་གུ་དཀའ་ལས་ཁག་ཡོད་རེད་ད། ལས་ཀ་ལ་ཐར་ཡ་ཡོད་རེད་བ། སྤུ་གུ་མཉམ་དུ་ཐར་ཡ་མི་འདུག་གཉིད་ར་ཤོར་ན་མ་ཤེས་གཞན་པ་ཐར་ཡ་མི་འདུག་གཉིད་ཤོར་ན་སོ་སོ་སོ་ད་རེས་ཀ་རེ་རེད་མ་ཤེས། ཧེ་ལོ། ཨོ་ཁེ། སུ་ཞིག་ཕོན་སེ་ཅིག་རེད་ཤག་ང་དེ་མིན་དྲི་མ་བརྗེད་ཤག་མགོ་དཔེ་རུ་ཤག་ས། ངས་བསམ་སི་ག་རེ་ན་བསམ་སི་སྤུ་གུ་ད་ལྟ་ལིང་མ་རེད། ཁྱོད་ག་རེ་དཀའ་ལས་ཁག་འདུག་ད་དྲི་བ་ད་ག་རང་ཁྱེད་རང་ལ་ཨུལ་ཊ་བསྐོར་ཡོད་རེད་ད། ང་ལས་ཀ་བྱས་ན་ནང་བསྡད་ན་དཀའ་ལས་ཁག་འདུག་ཨ་ནི། སྤུ་གུ་ལ་སྐད་རྒྱབ་བསྡད་ཡོད་དོ། ད་སྤུ་གུ་ཆེན་པོ་ཆགས་ན་ང་བསྡད་ཡ་རེད་བ། ཁྱོད་འགྲོ་ཡ་རེད་བ། སྤུ་གུ་ར། སྤུ་གུ། སློབ་གྲྭ་འགྲོ་དགོས་འདུག་ན། སློབ་གྲྭ་ལས་ལ་འདུག་ད་དུ་ཤི། སྤུ་གུ་ཆེ་ཆེ་འགྲོ་ཡ། དཀའ་ལས་ཁག་འདུག་སྤྱི་བཏང་ནས་ཁ་ཤས་ང་ཚོ་ལོ་རྒས་ནས་ཁ་ཤས་ར་སེམས་པ་ཆུང་ཆུང་ཆགས་འགྲོ་འདུག་ཅིག་ཡོད་ར། སྤུ་གུ་ཏིས་ལ་ར། ལས་འགྲོ་ལོ་ར་སེམས་པ་དཔེ་སྐྱོ་འདུག་མིག་ཆུ་རོ་ཁང་འདུག་གང་ཞིག་ཁོང་ཚོ་འདི་བྱེད་ཀྱི་མེད་ཡ། བཀྲ་ཤིས་བྱེད་དེ། བཀྲ་ཤིས་ད་ལས་ཞིག་ལ་སློང་མ་སྤུ་གུ་དེ་འདུག་ཡ་ཞེ་སྐྱོར། ང་ལན་ལོག་བྱུང་མེད། སྤུ་གུ་ལན་ལོག་ཡོད་དགོས་འདུག་ན་ཐག་རེད་ད། ཡང་ང་རང་བསམ་ཚུལ་དང་ཡང་མི་ལན་སོ་སོ་སོ་གི་བསམ་ཚུལ་རེད་རེད་ཡ། ང་སྤུ་གུ་ལན་རྒྱག་ན་ཨ་ནི་ཡང་ཨ་ནི་བདེ་པོ་མཐོང་མི་འདུག་བྱེད་སྟངས་ལན་ད་རྒྱག་མ་མྱོང་། ལན་རྒྱག་ན་སྐྱིད་པོ་ཡོང་ས་མ་རེད། དེ་ནི་དུས་ཚོད་གཅིག་ལ་ཡང་ཞུ་ཞུ་བྱེད་ན་ཡང་ལན་རྒྱག་གི་ཡོད་རོགས་མེད། ད་ལྟ་ད་བྱུང་བྱུང་རོགས། ཁ་ཡོད། ག་ལེ། ལོ་17 18ལས་ཕོ་གསར་མོ་གསར་ཆགས་ན་ནི་ལན་རྒྱག་གི་ད། རོ་ཡང་། ཡ། སུ་རྒྱ་ཐུག་ས་མ་རེད་ར། དྲི་བ་དྲིས་ད་དེ། ད་ཕྱི་རྒྱལ་ལས་ནི་ར། ཕྱི་རྒྱལ་དང་རྒྱ་བར་ག་རེ་ཁྱད་པར་མཐོང་སོང་། ག་རེ་འདུག་ད་དེ་ཚོ། ཁྱད་པར། སྤུ་གུ་ཡག་པོ་ཆགས་ཆགས་ན་རོ། ཕྱི་རྒྱལ་ལས་སྤུ་གུ་ཡག་པོ་ཆགས་རོ་སུ་ཡ་དང་ཚོ། ཡག་པོ་ད་གང་ད། ཡག་པོ་ག་ཆགས་ན་མ་ཆགས་ན། ཤོད་དང་། སྤུ་གུ་ཁོ་རང་སྡུག་ཅག་ཞེ་པོ་ཅིག་དོན་དག་མ་ཤེས་གཞན་པ། རྦད་དེ་ལམ་ཁ་བརླག་ཡ་དེ་འདྲའི་ཆགས་ས་མ་རེད་བ། ད་སློབ་སྦྱོང་ཡག་པོ་བྱས་ན་ནི་མི་སོ་སོ་གཅིག་གི་འཇོན་ཚོད་བག་ཚོད་ཅིག་ཆགས་ཀྱི་རེད་བ། དེ་འདི་མེད་ན་ཡང་སློབ་སྦྱོང་ཞེ་པོ་ཞེ་པོ་གལ་མ་བྱས་ན། ཅིག་རྗེས་མ་ཡང་སོ་སོ་ཅིག་གི་འཚོ་བ་སྐྱེལ་ཐུབ་ཡ་གི་ཁོང་ཚོས་གི་ད་སློབ་གྲྭ་ནས་གང་ཡོང་ཅི་ཡོང་བྱེད་ཅིག་བཟོས་བཞག་ཚར་བ་བསམ། ད་ད་ལྟ་ཆགས་པ་ད་མཐོང་མ་ཟད། ང་ཚོ་ཁོང་ཚོ་སློབ་སྦྱོང་ཁྲིད་སྟངས་འདྲ་བོ་ལྟ་ན། སློབ་སྦྱོང་ཁྲིད་སྟངས་ག་རེ། སློབ་སྦྱོང་ཟླ་བ་6ལྷག་ཆུ་ སློབ་སྦྱོང་ནང་ན་ཡང་བལྟས་ཆུག་ལབ་ཀྱི་མེད་ཡ་རེད། ཟླ་བ་6ལྷག་ ཡི་གེ་ལ་ཡི་གེ་སྦྱངས་བསྡད་དེ་ལབ་ཀྱི་མེད། བྱེད་སྟངས་ཁོང་ཚོ་གི་ད་མི་ལས་སའི་རྗེས་ལ་ད་ཁོང་ཚོ་འདི་ཡར་མ་བྱེད། བུ་ཁོ་རང་ལ་ཞེ་པོ་སློབ་སྦྱོང་གལ་མེད་ན་ཨ་ནི་ཁོ་ལ་ཅིག་སི་ཀིལ་སྦྱང་ག་འགྲོ་ཡ་རེད་བ། སི་ཀིལ་སྦྱང་ན་ད་ཁོ་ལ་མི་སོ་སོ་གི་རྗེས་མ་འཚོ་བ་སྐྱེལ་གི་འདི་དེ་སྦྱང་འགྲོ་གི་རེད་བ། ནི་རྒྱ་གར་ལ་བུད་ཡོད་ར། རྒྱ་གར་ད་དེང་སང་། ད་དེང་སང་ལ་ན་སྔོན་མ་ནས་ད། སི་ཀིལ་གང་ལ། དམིགས་བསལ་གྱི་དེ་འདྲའི་གལ་མཐོང་ཡ་མི་འདུག་ཡ། ད་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་མེད་པ་ད་གལ་མ་རེད་དེ། བོད་པའི་བོད་གཞུང་གི། ཅིག་གི། དེ་ག་ཤིང་བཟོ་ཡིན་ན་འདྲ་འདུག་ཤིང་བཟོ་བརྐོས་རྒྱག་ཡ་རེད་དང་། ད་ནང་བཞིན་ལྷ་བྲིས་དང་དེ་འདྲའི་ག་ཅིག་ད་མང་པོ་ཡོད་པ། ད་དེ་ཚོ་འཚོ་བ་སྐྱེལ་ཡ་གི་ཅིག་རེད་བ། དེ་བ་ལ་ཡང་ཅིག་གི་སོ་སོ་གི་སློབ་སྦྱོང་གོ་མ་ཆོད་ན་ཡང་འདི་ལ་དཔེ་ཡང་སོ་སོ། ད་ལྟ་ནར་སིང་དང་དེ་ཚོ་ཆ་ང་ཆུང་བ་ད་ལྟ་རྒྱ་གར་གི་ཆ་བཞག་ན། ཇེ་ནེ་རལ་ནར་སིང་དེ་ཚོ་ཅིག་ཞེ་པོ་ཞེ་པོ་སློབ་སྦྱོང་མ་བྱས་ནས་ཡང་ཁོ་རང་ཚོ་ལས་སའི་རྗེས་ལ་འགྲོ་ཡ་འདུག་བ། ད་ཡིན་ནའི་རྒྱ་གར་གྱི་ད་ལྟ་BSc ནར་སིང་ཡིན་ན་ཡང་འདི་ལ་ལྟོས་ཡང་ཁོང་ཚོ་གི་ནར་སིང་འདི་ལ་སློབ་སྦྱོང་ག་ལ་གང་འཚམ་ཡང་མ་བྱས་ན་BSc ནར་སིང་དུ་བྱེད་ཡ་ཡོད་ས་མ་རེད། རེད་དེ་བཀྲ་ཤིས་འདྲ་བོ་རེད། དཔེ་འདི་འདྲ་བྱུང་ཡིན་གྱི་མི་མཐོང་ར། ད་ཡང་ང་ཚོར་ང་ཚོ་འགྲོ་བས་ན། ཡང་ང་ཚོ་དཀྱུས་མ་འདི་ཚོ་ལ། ང་ཡག་པོ་ག་མཐོང་སོང་ན་དེ་དང་ཡང་གཅིག་སོ་སོ་སོ་གི་ཅིག་སོ། ལྟེ་བ་དེ་ད་འདི་རེད་བ་སོ་སོ་གི། ལོ་ཆུང་ངུ་མི་གི་ཀླད་པ་གི་མི་འདྲ། ཀླད་པ་གི་འདི་རེད། དེ་ལ་ར་ལོ་ཆུང་ངུ་ཞིག་ལ་རེད། སློབ་སྦྱོང་སྦྱང་གི་ལ་བྱེད་ཀྱི་ནུས་པ་ནི་ག་ཚོད་འོ་སྦྱང་འདུག་ད། སྦྱང་ཆོག་ད། གཞུང་གི་འདི་གང་ལ་ཕི་རི་རེད་གཞུང་གི། ཕི་རི་མ་ཚད་པེ་ཤ་ཚུར་སྤྲད་རེད། ཟླ་བ་ལྔ་དྲུག་ཀོར་སི་བྱེད་ན་ད། སློབ་སྦྱོང་བྱེད་ན། ཚུར་སྤྲད་རོགས། ད་དེ་ལ་ཏིལ་ཅིག་སོ་སོ་གར་ས་ག་རེ་མཐོང་ནས་ན་ཏིལ་ཅིག་མི་འདྲ་འགྲིག་འགྲོ་གི་རེད་བསམ་བསམ་འགྲོ་ཞིག་ཕིལ་ལི་གི་འདུག་ཁ་ལོན་གཞུང་གི་ཞིག་གི་སྨན་ཁང་ཐོག་ནས་ཡིན་ན་འདི་ཚང་མ་ལ་བྱེད་དགོས་རེད་ཨ། གཙོ་བོ་དེ་ད་སྨན་ཁང་འདྲ་བོ་རེད་བ། ང་ད་འདི་ཡོང་ཡ་ཡིན་རོ། མི་ནི་སྨན་ཁང་ཨོན་གྷ་རའུན་ཡང་ཞེ་པོ་དེ་འདྲ་གས་ཡོད་མ་ད། ང་རེ་ཡིན་ན་ཡང་འདི་གམ་གི་སྨན་ཁང་དེ་ཚོ་སྐོར་ལ་ཞེ་པོ་ཞེ་པོ་ང་ད་དེ་རེད་གཞུང་དྲིན་ཆེན་པོ་ད་རེད་དེ། དེ་ནས་སོ་སོ་དམག་མི་འགྲོ་ཞིག་དེ་ཡང་སྨན་ཁང་འདི་ཆ་ཚང་ང་ཚོ་ལ་ཕི་རི་ཡོད་རེད་བ། རྒྱ་གར་ལ་ཡང་ཕི་རི་ཡོད་དེ། ཁོ་ཤུ་གུ། ཆ་ཚང་ཡང་ན་སྨན་ཁང་ཡག་རེ་ཡག་རེ་སྟོན་ཡོད་དོ། སྡེ་བ་ལ་ཡང་སྨན་ཁང་ཚོ་ཡང་ཆ་ང་ཆུང་དང་པོ་ནས་ན་ཚ་འགོ་ཚུགས་དུས་ནི། ཅིག་གི་ཨེ་པོན་མེན་ཊི་ཚོ་མ་རག་བྱས་ནས་དཔེ་ཉེན་ཁ་ད། དོ་ཡང་། ད་དེ་ལ་དཔེ་ཁོ། ད་དེང་མ་ན་ཚ་ན་ཁོ་སྨན་ཁང་ནང་བླུག་ཡ་རང་རེད་བ་ཁོང་ཚོས་གི། དེ་ནི་ཆུང་ཆུང་ན་ན་དུས་རེད་བ། ཨ་ནི་ཅིག་ཨེ་པོན་མེན་ཊི་མ་རག་ནས་མི་ག་རང་ཙམ་ད་ག་རང་ཏག་ཏག་བཟོས་ཤིག་ཁོང་ཚོས། དེ་ད་ཨར་ཅོང་འགྲོ་ཡ་འདྲ་ཞིག་ང་ཅོང་ད་འགྲོ་ཡ་རེད་ད་ཡིན་ནི་ཕིར་བི། ཨར་ཅོང་འགྲོ་ཡ་ཡིན་པ་ར་སུ་མོ་ཅོང་། ད་ཡག་འགྲོ་ཡ་ན་མི་ནང་དུ་ལ་ན་མི། ད་ལྟ་སོ་སོ་གི་བརྟག་དཔྱད་བྱས་ཏེ་བྱས་ཡོད་རེད་བ་ད། སྤུས་དག་པོ་བྱས་ནས། རྒྱ་གར་གྱི་སྤྱིར་བཏང་དེ་ཚོ་ད་ཕྱི་རྒྱལ་ཁོ་རང་ཚོ་རྒྱ་གར་མི་གི་རྒྱ་གར་གྱི་སྨན་བཅོས་ནང་ལྟོས་རེ་དཔེ་བྱེད་འདུག་སོ་སོ་དངུལ་སྤྲད་ཡོད་ན། དངུལ་སྤྲད་ཡོད་ན་སྨན་ཁང་། རྒྱ་གར་སྨན་ཁང་རང་ཡག་ད། འདི་ལ་སྨན་ཁང་འདི་ར། རེ་བ་སྨན་ཁང་ཡང་སྡུག་ཅག་དེ་འདྲ་ད་གས་མ་རེད་ཡིན་ནའི། ད་ཀམ་པེར་བྱེད་དུས་ཡང་དེ་བཞིན་ཡང་། གཞན་པ་ལུང་པ། རྒྱ་གར་རུ་པེ་ཤ་སྤྲད་ན་ང་ཚོས། ཁ་ལོ་ད་ཅེག་ཨབ་ཡ་རམ་བྱེད་ད་ན་ལམ་སང་བྱེད་ར། དེ་འགྲོ་ན་དང་པོ་ཡིན་ར། ཡ་རམ་གྱི་རྒྱ་དེ་ལ་ལ་ར་དང་པོ་ར་ན་ཚ་གཅིག་ཐུང་གུ་ར་ད་ཨེག་སི་རེ་འགྲོ་ན་ཚ་རྒྱ་ཐོན། ཡང་དེ་ནས་ཨེག་སི་རེ་རྒྱ་ན་ཚ་དུས་ད་ད་དུང་སྨན་དེ་ནི་དྲག་ཡོད་ན། སྨན་དེ་ནི་ཡང་དྲག་པ་བཟོས། ད་གལ་སྲིད་སྨན་དེ་ནི་དྲག་མེད་ན་མགོ་ནི་ཡ་རམ་རྒྱག་གི་རེད། ད་ཚོ་གཞན་པ་ཡང་མར་དེ་རེད་དཀའ་ལས་པོར་རྒྱག་ཡོད། ད་ཅི་ཆེན་པོ་ཆེན་པོ་འདུག་དཀའ་ལས་པོ་འདུག་ལོ་ལོ་བྱེད་ཀྱི་འདུག་དེ་ཁ་ཡང་མ་ནས་འགྲོ་སོང་ཡོད་རོ། དུས་ཤུ་པ་ར་མི་འུ་ནོ་ར་ཆེན་པོ་ཞི་ལང་སོ་པའི་ན་ཤ་སར་ཟླ་བ་ཟླ་བ་ལོ་ལོ་འགྲོ་ཞིག་ར། འོ་དེ་ཏིས་དཀའ་ལས་པོ་འདུག་དེ་ལ་ཡ་ཁ་ཚེ་ཁ་ཚེ་ད་ར་ན་ར་ན་འདི་འདུག་དེ་ས་ཡ་ན་འདི་ཁ་ལ་ད་ཁ་ཚེ་ཁ་ནས་པའིབ་ཡོད་ཡིན་ཁ་ཅིག་ཨེ་པོ་མེན་ཊི་ལ་ཁ་ལ་ཁོ་ཚོ་ལ་ཏིས་ཨ་ཏེ་སི་ཊེ་ཤོན་ལ་འོ་ར་ད་ཁ་ལ་འོ་རེད། ཁོ་ཚོ་ཡ་དེར་ཤུ་གུ་དགོས་རེད། འོ་དེ་ཅིག་པའིབ་དགོས་ཅིག་ཡ་ཌོག་ཊར་གྱི་ཤུ་གུ་དགོས་ར། འོ་དེ་སྤྲད་ག་ལ་ཁྲལ་དང་མི་ཡ་ཁྲག་ཅིག་ཅིག་རེད་ཅིག་པ་ཅིག་ཅིག་གཙང་མ་ཅིག་ན་ཚ་ཞིག་ཐུང་གི་ར། དེ་ཅུ་ལ་ཨལ་ཊ་སའུན་ཌི་རྒྱག་གི་རེད། ཨལ་ཊ་སའུན་ཌི་རྒྱག་ན་ཚ་ཐུང་གི་ར། ཞུ་ནི་འདི་པའིབ་གི་དེ་ཅིག་ཅིག་པའིབ་ལ་ཨེན་ཌོ་སི་ཀོ་པི་ལ། ཨེན་ཌོ་སི་ཀོ་པི་དེ་འོ་དེ་རྒྱག་གི་རེད་ཡ། ག་ཚོད་ན་ལ་ནི་ཡ་མེད་རེད། ཨེ་ཇོ་ད། རྒྱ་གར་འགྲོ་ཡ། འདི་གཅིག་བྱེད་ད་ར་ལམ་སང་བྱས་ཡོད་ཡ། ཁ་ལ་སོ་སོ་པེ་ཤ་ཡོད་ན་ད་དྲང་པོ་ཤོག་ཡོད། འོང་འདི་ཡ་ཁྱད་པར་ཡོད་ད་ཡོད། ཨོ་ཨོ་ཏིན་ནམ་ཚོ། ང་ད་ལྟ་བུད་མེད་སྟོན་གྱི་ཡོད་ད་ཁ་སང་ན། ཁ་སང་ང་ཚོ་ཨ་ཅག་ཞིག་བུད་མེད་དཔེ་ཡག་པོ་འདུག་ལ་ས། བུད་མེད་སྟོན་གྱི་ད་ཡོད། ད་འགྲིག་སོང་ཡིན་འདི་ཡ་འདུག་འདུག་ཡོང་། ཁུ་དེ་ཆེ་ཆེ་མ་རེད། ནམ་ཚོ། ནམ་ཚོ། དེ་གི་ཕེད་ཀྱིས་ད། ཨེ་ཨེ་ནོ། ཕེད་དེ་སྐྱེ་ག་ཡ་དེ་སྐྱེ་ག་ཕེད་སྐྱེ་ག་སྐྱེ་ཤུ། སྐྱེ་ག་འགྲོ་བས། འདི་ཆག་རང་ཞིག་ཡ་ཡ་འདི་ཁྱི་ད་འདི་ཁྱི་འདི་ཁྱི་ཡ་འདི་ཁྱི་ག་ཆུ། ད་དེ་རེད་ད། འདི་གི་ཤ། ཇི་ཏོ་སྐྱེ་ད་འདི་ལ། ཏུང་ཙ་ཡོད་གོ། དེ་གི་ཡོད། གོ། ཡ་ལ། དེ་ཨ་མ་ལ། ཨ་མ། ཨོ། ཡ། ད་བོད་ཆས་ལ་དྲང་པོ་བཤད་ཡིན། ཁྱེད་ཀྱི་སོ་སོ་གི་སྐྱིད་སྡུག་ཡག་པོ་ཆགས་ཡ་ད་དེ་འདྲའི་གི་བསམ་བློ་ཡོད་ན་ད་མི་དཀའ་ལས་རྒྱག་ནས་ཞུ་བྱེད་དགོས་འདུག་བྱེད་དགོས་རེད་བ། མི་ད་ག་བ་ཡིན་ན། འདི་ལུང་པ་ལ་དྭགས་ནང་ལ་ཞིག་རེད། ཨ་ཅེ་ཨ་ཅེ་ཨ་མ་ཏེ། ཨ་མ་ཏེ་ཡ་ལ། ཡིན་ནས། ད་ཡག་པོ་ཞིག་ཆགས་པ་ལ་ཡང་། དཀའ་ལས་རྒྱག་དགོས་རེད། ཀོ་ལ་ཡ་ལ་དང་པོ་འདི་ལ་འདིར་འདུག་བ། ཁོ་རྫོགས་ཟེར། དེ་ལ་སླེབས་ཡས་ཀྱི་དུས་ཚོད་དེ། སླེབས་དུས་ཚོད་མིན་ཚེ་ངེད་ཀྱི་འདི་ལ་འོར་ད། སོ་སོའི་ལོ་ཚོད་ལ། ལོ་ཚོད་ཏག་ཏག་ཅིག་ལ་དེ་སླེབས་ན། ཨ་ནི་སེམས་པའི་བསམ་པ་ནང་བཞིན་ཡང་གཟུགས་པོ་གི་ཡོང་གི་རེད་བ། ད་ངེད་ཀྱི་འདི་གང་ལ་འོར་ད་ཡང་ཅིག་སོ་སོ་གི་ཕི་ཟི་ཀ་ལི་ཅིག་ལས་ཀ་བྱེད་ནས། དཀའ་ལས་རྒྱག་ལ་མི་གཟུགས་པོ་གི་འཇོན་པ་དགོས་རེད་བ། འདི་ཕ་སྐྱེ་ཤི། འདི་ཕ་སྐྱེ་ག་ཡ། ཡ་འདི་ཕ་སྐྱེ། གཟུགས་པོ་དེ་མེད་པ་ཡིན་ན་ཕི་ཟི་ཀ་ལི་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ཕ་ཡུ་ཤུ་ཕ་ཡུ་ཤུ། ལོག་གི་སྐྱེ་ཤོག་ལ་ད་དེ་ལོག་གི། ལོ་དེ་ཆུང་དུས་ནས་སླེབས་པ་ཡིན་ན་ཆུང་དུས་མིན། ལོ་25 30་བར་དུ་ལ་དེ་སླེབས་ཐུབ་ན། ད་ལོ་20་ཅིག་ཡང་དཀའ་ལས་རྒྱག་ནས། 50་བར་དུ་ལྷོད་ལྷོད་བཞིན་དཀའ་ལས་རྒྱག་ཐུབ་འདུག་མི། འདི་ཕ་ཡུ་ཤི་ཕ་ཡུ་ག་ཇུ། ཨ་ནི། ཡ་ཡ་འདི་ཕ་སྐྱེ་ག་ཇུ་ཕ་སྐྱེ་ཤི། 50་བར་དུ་དཀའ་ལས་རྒྱག་དེ་ནས་ཨ་ནི་ཡང་སོ་སོ་གི་ལས་ཀ་ལྷོད་པོ་འགྲོ་བྱེད། མགྱོགས་ཀྱི་སྐྱེ་ཤི་སྐྱེ་ག་ཇུ། ཉི་མ་སྐྱེ་ཡོད་ལ་རེད་པ་ལ། སོ་སོ་གི་ཟས་སོང་ཐོན་ཡོད་ཀྱི་ཞིག་ལས་ཀ་འགྲོ་བྱེད་འདི་བཞིན་བསྡད་ཡོད་རེད། སྐྱེ་ཆེན་སྐྱེ་དང་གོང་མི་སྐྱེ་དང་། ད་ང་ཚོ་འགྲོ་ཡིན་ན་ད་དང་པོ་ཁོ་རང་ནས་དེ་ལེགས་ལེགས་ཡོད་རེད་བ། དེ་ལེགས་ཁོ་རང་ནས་ཡོད། 48 49་སླེབས་ཚར་བ། 48་ཡིན་གྱི་འདུག་ཅེ། ཨེ་འདྲ་འགྲོ་བྱེད་ཨ་ནི། ད་ལོ་ཡར་སླེབས། ཨ་ནི་ཞེ་པོ་ཞེ་པོ་དཀའ་ལས་རྒྱག་ཐུབ་མི་འདུག་ད་ཞེ་པོ་རྒྱག་མ་ཐུབ་ན་ཡང་ཅིག་མ་འོངས་པ་ཅིག་ཞེ་པོ་ཅིག་ཡང་ཨེ་འདྲ་ཅིག་ཕ་ནི་ཧེ་ལི་ཡང་ཅིག་ཞེ་པོ་ཅིག་དཀའ་ངལ་འཕྲད་ཨེ་འདྲ། ཕལ་ཆེར་ཕལ་ཆེར་གཞུང་གི་ཅིག་གི་བཀའ་དྲིན་གྱིས་ཅིག་དེ་འདྲའི་དཀའ་ངལ་ད་འཕྲད་ཨ་ཡོད་ན་བསམ་གྱི་འདུག་ཅིག་སྤུ་གུ་གི་ད་རེ་བ་བྱེད་ཡ་མ་རེད་ལུང་པ་འདི་ལ། ལུང་པ་རེ་འདྲ་རེད་བ། ད་སྤུ་གུ་ལ་རེ་བ་བྱེད་ནི་འགྲོ་ཡ་དེ་ད་ལུང་པ་འདི་ལ་ཡོད་མ་རེད། རེ་བ་ལ་གསོ་སྐྱོང་བྱེད་སྟངས་ཁོ་རང་འདྲ་རེད་ད། སྤུ་གུ་གང་ཌི་པེན་ཌེན་ཊི་མི་འདུག་ཨ་སོ་ཅིག་ཨ་ནི་འདི་མེད་ན་ཡང་གཞུང་གི་ཡང་ཅིག་ལྟ་རྟོག་འགྲོ་བྱེད་ཡ་ད་དེ་ཚོ་གི་ཅིག་ད་ལྟ་བར་དུ་ཁོ་ཚོ་གི་འདི་འགྲོ་སྟངས་འདི་འདྲ་འགྲོ་བསྡད་ཡོད་ན་ནི། ད་དཀའ་ངལ་ཅིག་ཕའི་ནན་ཤ་ལི་ཞུ་ཞུ་དཀའ་ངལ་འཕྲད་ཨ་ཡོད་ན་དྲན་འདུག་དྲ་ཡོ་ཞུ་ད་བྱེད་ཡ་རང་མ་རེད་དེ། དེ་ནི་སོ་སོ་ཉི་མ་སྐྱོད་ཡ་དང་། སོ་སོ་ཅིག་ནོར་མལ་འགྲོ་སོང་བཏང་ཡ་དེ་ད། འདུག་བ། འདི་ཤོག་ཁོ་ཡ། འོན་ཏེ་ལ། ཁོ་གི་ར་དེ་ཅི་ཤི་ཤུམ་ད་བུ་མོ། ཨ་ད་དེ་ལེབ་རེད། ལེབ་རུང་བས། ལེབ་རུང་བས། བུ་མོ་གི་ར། ཁ་ལག་ཡག་པོ་ཟ་རྒྱུ་མ་རེད། སྐད་ཆ་ཡག་པོ་ཤོད་རྒྱུ་མ་རེད།